ཤར་ཁང་པ་སངས་ཚེ་རིང་གིས་དེ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་བཙན་བྱོལ་བོད་མིའི་བཅའ་ཁྲིམས་འགྲེལ་བཤད་ཀྱི་ད་རིང་ད་ལེ་ཚན་ལྔ་པ་འདི་གསན་གཟིགས་གནང་མཁན་ད་བོད་རིགས་སྤུན་ཟླ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ད་དེ་རིང་ལེ་ཚན་ལྔ་པ་འདི་གི་ནང་ལོགས་ལ་རྣམ་པ་ཚོས་ད་ང་ཚོས་སྤྱི་བཏང་བོད་པ་འདི་ཆབ་སྲིད་ཀྱི་གནས་སྟངས་ཅིག་ཆགས། ད་གཞུང་འབྲེལ་བརྩིས་པས་ན་རྒྱལ་ཁབ་34ཙམ་ཅིག་གི་ནང་ལོགས་ལ་ད་གྲམ་བསྡད་པའི་གནད་དོན་ཆགས་སོང་ཙང་། ད་བོད་པ་ག་འདྲས་རེད་དང་མ་རེད་ཟེར་དེ་ལྷག་པར་དུ་ལོ་ཆུང་ང་གི་ནང་ལོགས་ལ་ད་འདི་རྩོད་གཞི་དྲི་བ་ཆེན་པོ་ཞེ་དྲག་རེད། གསལ་པོ་ཅིག་རྩ་ནས་ཆགས་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་རིང་ངས་དེ་ད་བོད་ཀྱི་མི་སེར་ཟེར་ན་ག་འདྲ་ཅིག་ལ་བརྩི་གི་རེད་ཟེར་དེ་བཅའ་ཁྲིམས་ལུང་འདྲེན་པའི་ཐོག་ནས་རྣམ་པ་ཚོ་ཞུ་གི་ཡིན། བྱས་ཙང་འདི་ད་བཅའ་ཁྲིམས་ལེའུ་དང་པོ་གི་དོན་ཚན་8པ། བོད་ཀྱི་ཡུལ་མི་ཟེར་དེ་རེད། Citizenship of Tibet ཟེར་དེ་རེད། བྱས་ཙང་བོད་ཀྱི་ཡུལ་མི་ཡིན་པ་འདི་ང་ཚོ་ལག་པའི་གི་མཛུབ་མོ་ལྔ་ནང་བཞིན་གྱི་ད་ནང་གསེས་དོན་དག་ལྔ་འདི་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ངས་འགྲེལ་བཤད་མདོར་བསྡུས་བྱས་ནས་ལས་སླ་པོ་བྱས་ནས་རྒྱབ་ཀྱི་ཡིན། ཐོག་མ་དེ་བོད་ཀྱི་མངའ་ཁོངས་སུ་སྐྱེས་པའི་བོད་པ་དང་། རྒྱལ་ཁབ་གཞན་དུ་སྐྱེས་པའི་བོད་པ་རྣམས་བོད་ཀྱི་ཡུལ་མི་ཡིན་ལབ་ཡོད་རེད། ད་བྱས་ཙང་མཛུབ་མོ་ལྔ་གྲངས་ཀ་བརྒྱབ་པའི་ནང་ལོགས་ནས་དང་པོ་དེ་བོད་ཀྱི་མངའ་ཁོངས་སུ་སྐྱེས་པའི་བོད་པ་ཟེར་དུས་ག་ནས་ད་བོད་ནང་ལ་སྐྱེས་པ་ཟེར་གོ་རེད་པ། འདུག་སེ་ཅིག་རེད། ད་འདི་རྩོད་མེད་བྱས། དེ་ནས་གཉིས་པ་དེ་ལ་ད་བོད་ནང་ལ་སྐྱེས་མེད་པ་ཡིན་ན་ཡང་ད་ཕྱི་རྒྱལ་གྱི་རྒྱལ་ཁབ་གཞན་དུ་སྐྱེས་པ་དེ་ཚོ་ཡང་བོད་ཀྱི་ཡུལ་མི་ཡིན་ལ། གཉིས་པ་དེ་དེ་རེད། ད་ཡིན་པས་ན་གཉིས་པ་འདི་གི་ནང་ལོགས་ལ་ད་ཆ་རྐྱེན་དེ་གཉིས་ཆ་ལོག་ད་ཕ་མ་གཉིས་ཆ་ལོག་བོད་པ་གཙང་མ་གཙང་རྐྱང་ཡིན་པ་ཅིག་དགོས་ཀྱི་ཡོད་རེད། དེ་གཉིས་པ་དེ་བྱས། བྱས་ཙང་གསུམ་པ་དེ་ད་བོད་རིགས་ཕ་མ་གང་རུང་ལས་རྒྱལ་ཁབ་གཞན་དུ་སྐྱེས་པའི་རིགས་རྣམས་ཀྱང་བོད་ཀྱི་ཡུལ་མིར་ཞུགས་རྒྱུའི་ཐོབ་ཐང་ཡོད་ལབ་དགོས་རེད། ད་འདི་གནད་འགག་ཆེན་པོ་རེད། ད་འཁྲུག་ཡས་ཆ་ཚང་འདི་ནས་འཁྲུག་འགྲོ་གི་ཡོད་ས་རེད། བྱས་ཙང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་ད་རྒྱལ་ཁབ་མང་པོ་ཞིག་ལ་གྲམ་བསྡད་པ་སོང་ཙང་ད་བོད་རིགས་ཟེར་དེ་ཡང་ད་སྐད་ཡིག་འདྲ་མིན་སྣ་ཚོགས་ཀྱི་ད་དཔལ་འབྱོར་གྱི་ཁོངས་གཏོགས་རེད། དེ་འདྲའི་རྒྱབ་ལྗོངས་འདྲ་མིན་སྣ་ཚོགས་ཀྱི་འགྲེལ་བཤད་རེད། ད་ལྟ་ང་རང་ཚོ་ད་ཆབ་སྲིད་རིག་པའི་གི་རྒྱབ་ལྗོངས་ཀྱི་ཐོག་ནས་ཞུས་པས་ན་ད་བོད་རིགས་ཟེར་དེ་ཕ་མ་གཉིས་ཆ་ལོག་བོད་པ་གཙང་མ་གཙང་རྐྱང་ཡིན་པ་ལ་གོ་གི་རེད། བྱས་ཙང་ད་ཕ་མ་གང་ཡང་རུང་བ་ཅིག་བོད་པ་གཙང་མ་གཙང་མ་མིན་པ་ཡིན་ན་ཡང་ན་རྒྱལ་ཁབ་གཞན་པ་གི་མི་རིགས་ཡིན་པ་ཡིན་ན་ཡང་དེ་ཡང་ང་ཚོས་བོད་པ་ལ་ཚུར་ཞུགས་ཀྱི་ཡིན་ན་ཞུགས་ཡས་ཀྱི་ཐོབ་ཐང་ཡོད་རེད། བྱས་ཙང་ད་ང་ཚོ་དང་པོ་དེ་བོད་ནང་སྐྱེས་པ་ཕ་མ་གཉིས་ཆ་བོད་པ་ཡིན་པ། གཉིས་པ་དེ་ཕྱི་རྒྱལ་རྒྱལ་ཁབ་ད་ག་པར་སྐྱེས་པ་ཡིན་ནའི་ཕ་མ་གཉིས་ཆ་བོད་པ་ཡིན་པ་དེ་རེད། བྱས་ཙང་གསུམ་པ་དེ་ཕ་མ་གང་ཡང་རུང་བ་གཅིག་བོད་པ་མིན་པ་ཡིན་ན་ཡང་ལབ་དགོས་རེད། བྱས་ཙང་འདི་ཨ་ནི་ཁོ་རང་བོད་པའི་གི་མི་སེར་བྱེད་ཡས་ཀྱི་འདོད་པ་ཡོད་ན་དེ་ཡང་ཐོབ་ཐང་ཡོད་ལབ། བྱས་ཙང་འདི་གསུམ་འདི་ག་རེ་ཟེར་ན་སྐྱེས་ཁུངས་ཀྱི་ཆ་ནས་རེད། ད་by birth་ཟེར་གི་རེད་བ། ཨོ་འདི་འདྲའི་གི་ཆ་ནས་ཅིག་ཆགས་བསྡད་ཡོད་རེད། ད་བཞི་པ་དེ་གནད་འགག་ཆེན་པོ་རེད། དང་པོ་ངས་ལུང་འདྲེན་ཞུ་གི་ཡིན། བཙན་བྱོལ་བོད་མི་སུ་ཞིག་འཕྲལ་རྐྱེན་དབང་གིས་རྒྱལ་ཁབ་གཞན་གྱི་ཡུལ་མི་མ་བྱེད་ཐབས་མེད་བྱུང་རིགས་ཀྱང་། བཅའ་ཁྲིམས་འདིའི་དོན་ཚན་13པ་ནང་གསེས་ཀྱི་འཁུར་འགན་ཁག་འགན་མེད་སྒྲུབ་ཕྱིན་བོད་ཀྱི་ཡུལ་མིའི་རང་བཞིན་འདོར་མི་དགོས་ལབ་རེད། ད་འདི་གནད་འགག་ཆེན་པོ་ཅིག་རེད། འདི་ཆབ་སྲིད་ཀྱི་གོ་སྐབས་དམིགས་བསལ་ཆ་ནས་འདུག་ཆགས་བསྡད་རེད། ད་ང་རང་ཚོའི་བོད་པ་འདི་ད་རྒྱལ་ཁབ་སྟོབས་ན་འདི་ལ་གྲམ་བསྡད་རེད། འདི་འདྲ་སོང་ཙང་ད་རྒྱ་གར་རྒྱ་བལ་འབྲུག་གསུམ་ཕུད་པའི་ད་ཕྱི་རྒྱལ་ཡུལ་གྲུ་སྟོབས་ན་འདི་ན་ཡོད་པ་ཆ་ཚང་ལོ་གནས་སྟངས་གཅིག་གི་དབང་གིས་ཕ་གི་མི་སེར་མ་ལེན་ཀ་མེད་དུ་ཆགས་བསྡད་རེད། འོ་འདུག་སེ་རེད། ད་ལྟ་འདི་གའི་གྲངས་འདི་ཡང་ད་གནད་དོན་གཅིག་ཆགས་བསྡད་ཡོད་རེད། ད་ཡིན་པས་ན་དེ་རྣམ་པ་ཚོ་ངེས་པར་དུ་མཁྱེན་དགོས་ཡ་གཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། སྤྱིར་བཏང་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་རྒྱལ་ཁབ་གཉིས་ཀྱི་མི་སེར་བྱེད་ཆོག་གི་ཡོད་ལབ་ཀྱི་ཡོད་རེད། དོན་དག་འདི་རེད་ད། Dual citizenship is allowed ཅེས་འདྲ་ཅིག་རེད། བྱས་ཙང་ཡིན་པས་ཡིན་ན་ཡང་དེ་རྒྱལ་ཁབ་སྐྱབས་བཅོལ་ཞུ་སའི་གི་རྒྱལ་ཁབ་འདི་གི་རྩ་ཁྲིམས་ལ་གཟིགས་དགོས་ཡ་གལ་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་རི་འདྲ་པོ་ཆ་བཞག་པ་ཡིན་ན་ཨ་རི་dual ཟེར་རྒྱལ་ཁབ་གཉིས་ཀྱི་ད་མི་སེར་བྱེད་ཆོག་ཡ་གི་དེ་འདྲ་ཞིག་རེད། བྱས་ཙང་ཨ་རི་གི་མི་སེར་བྱེད་ཆོག་གི་ཡོད་པ། བཙན་བྱོལ་བོད་མིའི་གི་མི་སེར་བྱེད་ཆོག་གི་ཁེ་བཟང་འདི་ཡོད་རེད། ད་ཡིན་པས་ནས་དྲི་བ་ཆེན་པོ་གཅིག་ད་ང་རང་ཚོ་གནས་ཡུལ་རྒྱ་གར་འདི་ད་ཆབ་སྲིད་ཀྱི་ད་ང་ཚོ་དེ་ནས་གཙོ་བོ་གཅིག་ཆགས་བསྡད་ཡོད་རེད། རྒྱ་གར་འདྲ་པོ་བྱས་པ་ན་རྒྱ་གར་ཁོ་རང་གི་རྩ་ཁྲིམས་ཀྱི་ནང་ལོགས་ལ་the dual citizenship is not allowed. འོ་དེ་འདྲ་སོང་ཙང་ད་འདི་རྒྱལ་ཁབ་གཅིག་གི་མི་སེར་བྱེད་མི་འདུག་བྱེད་ཆོག་གི་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་བོད་པ་ལབ་ན་གལ་སྲིད་རྒྱ་གར་གྱི་ད་པ་སི་པོར་ཊི་ཟེར་བ་མི་སེར་ཞུས་པ་ཡིན་ན་ང་ཚོ་RC་དང་དེ་ནས་ང་ཚོ་IC་གཉིས་དེ་ཕར་ཕྱིར་འཐེན་བྱེད་ཀྱི་རེད། འདི་བྱེད་པའི་ཆེད་ལ་རྒྱ་གར་གྱི་ད་མི་སེར་ཆགས་པ་རེད། ད་ཡིན་པས་ན་ཇི་ལྟར་འདི་གའི་གྲངས་འདི་ད་རྒྱལ་ཁབ་སོ་སོ་གི་གནས་ཡུལ་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ཇི་ལྟར་འདི་ད་ང་རང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་གང་ལྟར་མི་སེར་གཉིས་བྱེད་ཆོག་ཡ་འདི་ད་ཆོག་མཆན་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་བཞི་པ་འདི་ད་གཉེན་སྒྲིག་བྱེད་སྐོར་དེ་རེད། བཞི་པ་གོང་དུ་ད་ལྔ་པ་ཆགས་འགྲོ་གི་རེད་པ། ལྔ་པ་དེ་གཉེན་སྒྲིག་བྱེད་ཆོག་ཡ་དེ་རེད། འདི་དང་པོ་ལུང་འདྲེན་ཞུ་གི་ཡིན། རྒྱལ་ཁབ་གཞན་གྱི་ཡུལ་མིས་བོད་ཀྱི་ཡུལ་མི་དང་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱས་ཏེ། མུ་མཐུད་ལོ་3་ལས་བརྒལ་བ་རྣམས་བོད་ཀྱི་ཡུལ་མིར་བཞུགས་འདོད་ཡོད་ཚེ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་ལྟར་བཞུགས་ཆོག་ཟེར་བ་རེད། བྱས་ཙང་ད་འདི་འདི་འདྲ་སོང་། གལ་སྲིད་ང་རང་ཚོའི་བོད་པ་གཅིག་ད་ཕྱིའི་རྒྱལ་ཁབ་མི་རིགས་གཞན་པ་མཉམ་དུ་ལ་གཉེན་སྒྲིག་བྱས་པ་ཡིན་པས་ན། ཨ་ནི་ཁོ་རང་གཉིས་གཉེན་སྒྲིག་བྱས་པའི་ད་ལུགས་མཐུན་ཟེར་དེ་ག་རེ་ལ་གསུང་གི་ཡོད་པས་ན། ད་ལུགས་མཐུན་ཟེར་དུས་ག་ནས་ད་མི་རིགས་གཞན་པ་གཅིག་བོད་པའི་གི་ལུགས་བྱེད་ཡོང་གི་རེད། གཅིག་ཕྱི་རྒྱལ་གྱི་ལུགས་བྱེད་ཡོང་གི་རེད། འདི་ཕལ་ཆེར་གོ་གི་ཨ་ཡོད་ན་བསམ་གི་འདུག་ད་ང་རའི་བསམ་བློ་ནང་ལོགས་ལ་ལུགས་མཐུན་ཟེར་དུས་ག་ནས་ད་ང་ཚོ་ཁྲིམས་ཐོག་ནས་ད་ཆང་ས་རྒྱག་ཡ་court marriage་འདི་གོ་གི་མེད་འགྲོ་བསམ་གི་འདུག་ད་ཇི་ལྟར་མདོར་བསྡུ་ན་ལོ་3་ཆང་ས་བརྒྱབ་ནས། དེ་ཡང་ཨ་ནི་ད་གར་སོ་ཅིག་ད་རེས་བརྒྱབ་སང་ཉིན་འཆམ་དེ་འདྲའི་མ་གཏོགས་ལོ་3་མུ་མཐུད་ཕྱིན་ཚར་བ་བྱས་ལ་ཨ་ནི་ཁོ་རང་གཉིས་བཞུགས་ཡས་ཕར་ཕྱོགས་མི་རིགས་གཞན་པ་དེ་ཡང་བོད་པའི་མི་སེར་བྱེད་ཡས་ཀྱི་འདོད་པ་ཡོད་ན་ཨ་ནི་འདི་བོད་པའི་གི་མི་སེར་བྱེད་ཆོག་གི་རེད་ཟེར་ནས་ཞུ་ཡ། བྱས་ཙང་ད་འདི་གནད་འགག་ཆེན་པོ་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་མདོར་ཧྲིག་བསྡུས་པས་ན། བོད་མི་གི་མི་སེར་ཟེར་ཡ་དེ་དང་པོ་དེ་བོད་ནང་སྐྱེས་པ་དེ་རེད། གཉིས་པ་དེ་དེ་ནས་ཕར་རྒྱལ་ཁབ་གཞན་པ་ག་པར་སྐྱེས་ཡོད་ནའི་དེ་རེད། དེ་གཉིས་ཆ་ལོག་ལ་ཕ་མ་གཉིས་ཆ་ལོག་བོད་པ་དགོས་ཀྱི་ཡོད་རེད། གསུམ་པ་དེ་ད་གནས་སྟངས་འདྲ་པོ་དེ་ཕ་མ་གང་ཡང་རུང་བ་གཅིག་བོད་པ་མ་ཡིན་པ་ཡིན་ན་འདི་ཡང་ཁོ་ཐོབ་ཐང་གཅིག་ཆགས་བསྡད་ཡོད་རེད། དེ་ནས་བཞི་པ་དེ། ད་dual citizen་ལབ་དུས་རྒྱལ་ཁབ་གཉིས་ཀྱི་མི་སེར་བྱེད་ཆོག་ཡ་དེ་བཅའ་ཁྲིམས་ཀྱི་ནང་ལོགས་ན་ཆོག་མཆན་སྤྲད་བསྡད་ཡོད་རེད། ཡིན་པས་ན་ཡང་སྐྱབས་བཅོལ་ཞུ་ས་ཀྱི་གནས་སྟངས་ལ་གཟིགས་དགོས་ཆགས་བསྡད་ཡོད་རེད་ཞུ་གི་ད་འོ་འདུག་སེ་རེད། ད་འདི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ཡིན་ན་ཡང་བོད་པའི་གི་འགན་ཁུར་ཟེར་དགོས་རེད། ད་བོད་པ་ཡིན་པའི་གི་ད་འགན་ག་རེ་ཡོད་རེད་ཟེར་ཡ་འདི་འཁུར་དགོས་རེད་ཟེར་ཡ་འདི་རྗེས་མའི་གི་ལེ་ཚན་ནང་ཞུ་གི་ཡིན། བྱས་ཙང་ད་ལྔ་པ་འདི་ཨ་ནི་ང་གལ་སྲིད་བོད་པ་ཡིན་པས་ན་ངའི་གི་ད་ང་གཞན་པ་གཅིག་མི་རིགས་གཞན་པ་མཉམ་ཆང་ས་རྒྱག་གི་ཡོད་པས་ན། ཨ་ནི་འདི་ལོ་3་གི་རྗེས་ལ་དེ་ལུགས་མཐུན་གྱི་གཉེན་སྒྲིག་བྱས་པས་ན་བོད་པ་བྱེད་ཆོག་གི་རེད་ཟེར་དེ་རེད། བྱས་ཙང་འདི་ལྔ་འདི་ད་བོད་པའི་གི་མི་སེར་ཡིན་པའི་གི་བཅའ་ཁྲིམས་ནང་ལོགས་ནས་ཞུས་བསྡད་པ་དེ་འདུག་སེ་རེད། ད་རྣམ་པ་ཚོ་ཕལ་ཆེར་གསལ་པོ་ཆགས་ཡག་གི་རེ་བ་ཡོད། ཨ་ནི་ལེ་ཚན་རྗེས་མ་ལ་ད་བོད་པའི་གི་མི་སེར་ཡིན་ན་འགན་ཁུར་ག་རེ་ཡོད་ཟེར་དེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།